ཆོས་ཚན་གསུམ་པ་མར་ཀློག་བཞག་གི་ཡིན་ད། ཆོས་ཚན་གསུམ་པ་ཡང་བར་སྡོམ་ལས། ལུང་ཚིག་གཉིས་དང་ཐ་སྐད་གཉིས། ཞི་ཁྲོ་བདུན་དང་མཐའ་དཔྱོད་དང་དགོན་པ་པ་དང་། ཨ་ནི་ག་རེ་ཟེར་སོང་། རིག་བྱེད་དང་མངོན་པ་དང་ནི་སུམ་ཅུ་གསུམ་བྱས། ད་དང་པོ་ང་ཚོ་སྣོད་འཆང་དེ་རེད་བ། སྣོད་འཆང་སྣོད་དེ་ལྷུང་བཟེད་འཆང་བ་དེ་རེད་བ། ལྷུང་བཟེད་འཆང་བའི་དགག་བྱ་དེ་ལ་འདོད་པ་ཆེ་བ་བྱས། ངོ་བོ་རང་ཉིད་དབང་བ་ཡི་ལྷུང་བཟེད། རུང་བ་ཚད་དང་ལྡན་པ་ཕྱིན་ཅི་མ་ལོག་པ་རང་ངམ་བཤན་འདོགས་བྱ་རྒྱུ་འདོད་པ་ལ་བརྗོད་པའི་ལྟུང་བ་དངོས་གཞིར་བྱས། ལྷུང་བཟེད་ཆ་གཅིག་ཆང་པོ་དེ་རེད་བ། འོ་ན་འདུག་སེ་བྱས། ཕྱིན་ཅི་མ་ལོག་པ་བྱས་ནས་ཞག་གཅིག་སྤྱོད་པའི་བཅའ་ཁྲིམས་ཆགས་སོང་ན་ག་རེ་རེད། ལྷུང་བཟེད་ཆ་གཅིག་ཆང་པོ་གི་ལྟུང་བ་བྱེད་ཀྱི་རེད་བ། དེ་འདྲ་གི་གཞི་ཡི་དངོས་པོ་ལྷུང་བཟེད་དེ་ལ་ཡང་ཁྱད་ཆོས་ག་ཚོད་དགོས་རེད་ཟེར་ན། ཁྱད་ཆོས་བདུན་ལྡན། དངོས་ཆོས་བདུན་ལྡན་རེད་དོ་བ། གཞི་ལ་ཆོས་བདུན་ལྡན་པ་སྟེ། ད་ཆོས་བདུན་དུ་ཤོག་ཟེར་ན། ལྷུང་བཟེད་ཡིན་པ། འབྲེལ་མེད་མིན་པ། ལྷུང་བཟེད་འབྲེལ་མེད་ཟེར་དུས་ག་ལ་ཡ། ལྷུང་བཟེད་འབྲེལ་མེད་དེ་ལྷུང་བཟེད་ལྷག་པ་ཚུགས་མཁན་དེ་ལ་ཨ་ནི་ག་རེ་ཟེར་དགོས་ར། ཨ་ནི་ལྷག་པ་དེ་སྤང་བྱས་ནས་ཨ་ནི་དེ་གི་དགེ་འདུན་ལ་སྤང་བྱས་ནས་དགེ་འདུན་ནང་ལ་ད་ཕར་སྤང་ནས་ཚང་མ་ནང་ལོགས་སུ་ཁོ་རང་ཚོས་ཡག་ག་དང་བརྗེ་པོ་བརྒྱབ་ནས་ད་སྡུག་ཤོས་དེ་ཨ་ནི་བཅས་ལྡན་དགེ་སློང་གི་འབྲེལ་མེད་ཀྱི་ཐོག་ནས་བཅང་དགོས་རོ། དེ་འདྲའི་གི་བཅངས་པའི་གི་ལྷུང་བཟེད་དེ་ལ་ཆད་ལས་ཀྱི་ཚུལ་བཅང་གི་ཆོས་དེ་དེ་མ་ཡིན་པ་ཞིག་ལབ་དགོས་རེད་ད། ལྷུང་བཟེད་འབྲེལ་མེད་མིན་པ། འདུག་སེ། དེ་ནས་རུང་བ་ཡིན་པ། ཚད་དང་ལྡན་པ། ཨ་ནི་རུང་བ་འདི་ད་ང་ཚོ་རྒྱུ་རུང་བ་ཁ་དོག་རུང་བ་ལྷུང་བཟེད་ལྷ་ས་ས་ཆ་གཉིས་ལས་ནག་པོ་གཉིས་སུ་ཡོད་བ། ད་ཚད་འདི་ལ་ཡང་ཕུལ་ཆུང་ཆུང་གི་ཐོག་ནས་དེ་ཡ་གི་ལ་ཡོད་བ། འདུག་སེ། ད་རང་དབང་བ་ཡིན་པ། རེད་པས། ཨ་ནི་གནས་སྐབས་དབང་ཆ་ཡོད་བ། གནས་སྐབས་དབང་ཆ་མེད་ན་མི་ལ་ཕར་སྤྲད་བཞག་མཁན་ཡོད་ན་དེ་ཡོང་ཡ་མེད་རེད་བ། ཨ་ནི་ག་རེ་བྱིན་གྱིས་བརླབས་པ་དང་མ་འདྲེས་པ། བྱིན་གྱིས་བརླབས་པ་དང་མ་འདྲེས་པ་ཞིག་དགོས་ཀྱི་ཡོད་རེད་བ། བྱིན་གྱིས་བརླབས་སོང་ན་ལྷུང་བཟེད་ཆ་གཅིག་ཆང་པོ་གི་ལྟུང་བ་བྱེད་ཀྱི་མ་རེད་བ། ཨ་ནི་ཁོ་རང་བྱིན་གྱིས་བརླབས་ཡོད་ན་ཡང་བྱིན་གྱིས་མ་བརླབས་པ་གཞན་དག་དེ་གི་ག་རེ་རེད། ཡང་ཤན་བསྐུལ་འགྲོ་གི་རེད་བ། འོ་དེ་མ་འདྲེས་ཀྱང་ཤན་ཞུགས་པ་དང་བཅས་པ། བཅས་པ་ག་ཚོད་རེད་སོང་། དངོས་ཆོས་བདུན་ལྡན་གྱི། ད་ད་གིན་རུང་བ་དེ་ཡིན་ས་རེད་པས། རུང་བ་དེ་ལ་ལྷུང་བཟེད་མདོག་སྐྱ་དཀར་པོ་སོགས་རུང་མིན་ཤར་ན་ཞལ་ལག་གཉིས་མི་ཆགས། འོ་ན་འདུག་སེ་ནས་ད་གིན་ང་ཚོ་ལྷུང་བཟེད་ས་ཆ་གཉིས་ལས་ནག་པོ་གཉིས་དགོས་ཀྱི་ཡོད་བ། ད་ལྷུང་བཟེད་མདོག་སྐྱ་བ་སྐྱ་བོ་དང་དཀར་པོ་ལ་སོགས་པ་དེ་འདྲ་ཡིན་ན་རུང་བ་མེད་པ་ཡིན་པ་ཡིན་སོང་ཙང་ཞལ་ལག་རྒྱག་པ་ཡིན་ན་ཞལ་ལག་ཆགས་ཀྱི་རེད་པས་ཟེར་ན་ཞལ་ལག་ཆགས་ཀྱི་མ་རེད། ཞག་10་རུ་བཅངས་ཀྱང་སྤང་ལྟུང་མི་བྱེད་པ་བྱེད། ཅེ་ན་སྤང་ལྟུང་མི་བྱེད་ཀྱི་ད་གིན་ང་ཚོ་དངོས་ཆོས་བདུན་གྱི་ནང་ལ་ག་རེ་དགོས་ཀྱི་ཡོད་རེད། རུང་བ་ཡིན་དགོས་ཀྱི་ཡོད་བ། རུང་བ་དང་ཚད་དང་ལྡན་པ་ཡིན་དགོས་རེད། ཅེ་ན་རུང་བ་མ་ཡིན་མཁན་གྱི་ལྷུང་བཟེད་ད་གིན་ང་ཚོ་རྒྱུ་མ་རུང་བ་དང་ཁ་དོག་མ་རུང་བ་ཡིན་ན། ནི་བཅངས་པ་ཡིན་ན་ཡང་ག་རེ་རེད། ལྷུང་བཟེད་ཆ་གཅིག་ཆང་པོ་གི་ལྟུང་བ་བྱེད་ཀྱི་མ་རེད། བཅངས་ན་སྤང་ལྟུང་མི་བྱེད་ལ། ད་ཡིན་ན་ཡང་ག་རེ་ཡོང་གི་རེད་ཟེར་ན། དེ་ཞག་10་འདས་པ་ཡིན་དེ་འདྲ་གི་མི་རུང་བ་གི་ལྷུང་བཟེད་དེ་ཞག་10་འདས་པ་ཡིན་ན་ལྟུང་བ་འདག་མེད་ཡོང་གི་རེད། འདག་མེད་དང་། ཨ་ནི་ག་རེ་ཟེར་དང་པོ་ཉིད་ནས་མི་རུང་བ་ཡིན་ན་འཆང་བའི་ཉེས་བྱས་བཅས་པ་དང་བཞི་བསགས་འདུག་འདི་ག་དུས་ལ་ཡ་ག་རེ་རེད་ཤག་བཞི་ཟེར་དུས་ག་ལ་ཡ། བཞི་བརྩི་སོང་ན་ག་རེ་རེད་སོང་། རུང་བ་མིན་པ་དེ་ལ་ཡ། རུང་བ་མིན་པ་ཡིན་ན་ཞལ་ལག་མི་ཆགས་པ་དང་གཅིག་དེ་འདྲའི་གི་གཞི་ཡི་དངོས་པོ་དེ་ཞག་10་རུ་བཅངས་པ་ཡིན་ན་ཡང་ལྟུང་བ་མི་བྱེད་པ་དང་གཉིས་བྱས། ཨ་ནི་10་འདས་པ་ཡིན་ན་འདག་མེད་ཀྱི་ལྟུང་བ་བྱེད་པ་དང་ཨ་ནི་གསུམ་བྱས། དང་པོ་ཉིད་དུ་མི་རུང་བ་ཡིན་ན། ད་འཆང་བའི་ཉེས་བྱས་ཙམ་བྱེད་ཀྱི་རེད། ཡ། ད་ལྷུང་བཟེད་འཚོ་བ་དེ་རེད་པས། ད་ནི་ལྷུང་བཟེད་ལྷག་པ་འཚོ་བ་རེད། ལྷུང་བཟེད་འཆང་བ་དེ་སོ་སོ་ལ་ལྷུང་བཟེད་མེད་ཅེས་ནས་ག་རེ་རེད། ཡང་ལྷུང་བཟེད་ཅིག་རྙེད་པ་ཡིན་ན། ཨ་ནི་ཕྱིན་ཅི་མ་ལོག་པ་ཞག་11་གི་བཅའ་ཁྲིམས་བཞག་སོང་ན་ཞག་གཅིག་ཆང་པོ་གི་ལྟུང་བ་དེ་རེད་བ། ད་ལྷུང་བཟེད་འཚོ་བ་དེ་ག་རེ་རེད། ལྷུང་བཟེད་ལྷག་པ་འཚོ་བ་དེ་རེད་པས། ལྷུང་བཟེད་ལྷག་པ་འཚོ་བ་སོ་སོ་གི་ལྷུང་བཟེད་ཡོད་བཞིན་དུ་ལྷུང་བཟེད་ཅིག་ཉར་བ་ཡིན་ན། ཡང་བསྐྱར་ལྷག་པ་ཉར་བ་ཡིན་ན་ག་རེ། ལྷུང་བཟེད་ལྷག་པ་འཚོ་བའི་ལྟུང་བ་དེ་ཡོང་གི་རེད་བ། དེ་ཡིན་པ་ཡོད་དྲན་སོང་ཡ། ལྷུང་བཟེད་འཚོ་བའི་དགག་བྱ་ནི་སྦྱིན་བདག་ལ་ནི། རང་འདོད་པ་ཆེ་བ་རེད་རོ། ལྷུང་བཟེད་ཡོད་བཞིན་དུ་ལྷག་པར་བཅང་བ་ཡིན་གསུངས་ན་ག་རེ། རང་འདོད་པ་ཆེ་བ་ཡིན་དགོས་རེད་བ། ངོ་བོ་རང་ཉིད་དབང་བ་ཡི་རུང་བ་ཚད་ལྡན་དང་ཚད་ལྡན་ཡོད་བཞིན་དུ། དེ་ག་རེ་འདུག་ལྷུང་བཟེད་ཀྱི་ཡོད་བཞིན་དུ། ཨ་ནི་ཁྱིམ་པ་ཉེ་དུ་མ་ཡིན་པ་གཅིག་ལ་ཡང་ལྷུང་བཟེད་སོ་སོས་བླངས་ཏེ་ཐོགས་པ་ཡིན་ན་ག་རེ་སོ་སོ། ལྷུང་བཟེད་ལྷག་པར་འཚོ་བའི་གི་ད་སྤང་ལྟུང་ཟེར་གྱི། ད་གཞི་ཡན་ལག་དེ་ལ་ཡང་། གང་བླང་ཡུལ་གྱི་ཁྱིམ་པ་དེ་ལ་ཁྱིམ་པ་ག་རེ་རེད་ཤག་ཁྱིམ་པ་ཆོས་དྲུག་ལྡན། གཞི་ལ་གསུམ་སྟེ་བླང་ཡུལ་ནི་ཁྱིམ་པ་ཆོས་དྲུག་ཁྱིམ་པ་ཆོས་དྲུག་དེ་ག་རེ་རེད། སློང་བའི་སྐབས་དང་བཅས་པ་བྱས། ག་རེ་ཡ་ད་དུང་བཅུ། ཁྱིམ་པ་ཉིད་དང་ཉེ་དུ་མིན། ལོངས་སྤྱོད་ནི་སྟོབས་མེད་དང་ཐ་སྙད་ལྔ་ལྡན་ཐ་མའི་གནས། དེ་ག་རེ་བས། འོ་ད་འདུག་སེ་བྱས། འོ་ན་དེ་ཚོ་ཡིན་གཅིག་མིན་གཅིག་བཅོ་ཡག་གོ་མང་མོ་ཅིག་ཁྱིམ་པ་ཆོས་དྲུག་ལྡན་དེ་ག་པར་ཡིན་ན་ཁེལ་དགོས་འདུག་བ། འོ་ན་འདུག་སེ་བྱས། སློང་ཡུལ་དེ་ལ་ཁྱིམ་པ་ཆོས་དྲུག་ལྡན་དེ་སློང་བའི་སྐབས་དང་བཅས་པ་བྱས། ད་དངོས་ཆོས་དེ་ལ་ག་རེ་དངོས་ཆོས་བཞི་ལྡན། དངོས་ཆོས་བཞི་ལྡན་ག་རེ་ཆགས་སོང་། ལྷུང་བཟེད་ཡིན་པ་བྱས། གཞན་དག་གི་ཡིན་པ་བྱས། ཨ་ནི་ག་རེ་ཟེར་སོང་། རུང་བ་ཡིན་པ་ཚད་དང་ལྡན་པ་བྱས། ད་ག་རེ་རྟེན་ཆོས་དེ་ལ་ལྷུང་བཟེད་ཡོད་པ་ཅིག་དགོས་ཀྱི་འདུག་ཨ། ད་གིན་ང་ཚོས་ལྷུང་བཟེད་ལྷག་པར་ཚོལ་བ་ཡིན་སོང་ཙང་ག་རེ་ཞེས་ལྷུང་བཟེད་ཡོད་པ་དགོས་ཀྱི་རེད་བ། རུང་བ་ཚད་དང་ལྡན་པ་ཡོད་བཞིན་དུ་ཁྱིམ་པ་ཉེ་དུ་མེད་པ་ལ་ལྷུང་བཟེད་བླངས་ཏེ་ཐོབ་པ་ཡིན་ན་ལྷག་པར་ཚོལ་བ་དེ་ཡིན་པ། འདུག་སེ། ད་བཤགས་ཚད་དེ་རེད། ད་ལྷུང་བཟེད་ལྷག་པར་ཚོལ་བའི་ལྟུང་བ་བཤགས་པའི་ཚེ་ན། ད་དེ་སྤང་འབྲལ་བཏང་སྟངས་དེ་ལ་ང་ཚོས་སྒང་འགྲོ་ཚར་ཡིན་པ། རེ་ཞིག་སྤང་ཡ་དང་གཏན་དུ་སྤང་ཡ་གཉིས་ཡོད་བ། འོ་དེ་ཡིན་དུས་བཤགས་ཚད། དེ་སྤང་འབྲལ་བཏང་ས་དེ་ལ་ཡང་དགེ་འདུན་དང་གང་ཟག་གཉིས་ལ་ཡོད་བ། ཅེས་ལྷུང་བཟེད་ལྷག་པར་ཚོལ་བ་དེ་ལ་ཡང་ག་རེ་ཟེར་དགོས་རེད། སྤང་འབྲལ་བཏང་ས་ཡོད་དེ་སུ་ལ་བཏང་དགོས་རེད་ཟེར་ན་དགེ་འདུན་ལ་བཏང་དགོས་རེད་ཟེར། བཤགས་ཚད་སྣོད་ལྷག་དགེ་འདུན་ལ། སྣོད་ལྷག་པར་ཚོལ་བ་དེ་ལ་དགེ་འདུན་ལ་བཏང་དགོས་རེད། ད་དགེ་འདུན་ལ་བཏང་ལུགས་བཏང་སྟངས་ག་འདྲ་རེད་ཟེར་ན། སྤང་ལུགས་དེ་ལ་ཡང་གྲལ་མགོ་ནས་རིམ་པ་བཞིན་དུ་འགྲེང་ནས་རྙེད་པ་ལྷུང་བཟེད་ནི། གཏན་དུ་བཅང་དགོས་ཆད་ལས་ཏེ་ཟེར་གྱི་འདུག་ད་ངས་ལྷུང་བཟེད་ལྷག་པ་ཅིག་ཡོད་བཞིན་དུ་ལྷུང་བཟེད་ལྷག་པ་ཅིག་ཉམས་པ་རེད་བ། དེ་གི་ད་སོ་སོ་ལ་ལྷུང་བཟེད་ལྷག་པ་ཡག་ག་དེ། སོ་སོ་ལ་ཡོད་པའི་ཡག་ག་ཅིག་ཡོད་རེད་བ། དེ་གྲལ་མགོ་ནས་ཕྱིན་ད་དེ་གནས་བརྟན་བགྲེས་པ་གྲལ་མགོ་བསྡད་དེ་ངས་དེ་ལ་དགེ་སློང་གཅིག་གིས་ཡར་ཁྱེར་ནས་ཁྱོད་རང་དེ་ཉར་གི་ཡིན་པས་ཁྱོད་རང་ལྷུང་བཟེད་དང་བརྗེ་པོ་བརྒྱབ་ནས་ད་སོ་སོ་གིས་ལྟ་གི་རེད་བ། ངའི་ལྷུང་བཟེད་འདུག་བ་ཡིན་ན་དེ་བར་སྤྲད་ནས་ལྷུང་བཟེད་ཡར་སོ་ལེན་གི་རེད་བ། དེ་འདྲའི་བྱས་ནས་གྲལ་མགོ་ནས་མར་སྤངས་ནས་ད་གྲལ་མཐའ་གི་བར་དུ་ལ་ཡ་སོ་སོ་ཡག་ག་ཡོད་ན་ཚུར་ལེན་འདུག་བ་དེ་ཕར་སྤྲད་ཀྱིན་ད་ཐ་མ་ཐ་ཤོས་དེ་ལ་ཡ་སྙིགས་མ་ཟེར་དུས་ག་ལ་སྙིགས་མའི་ལྔ་བདོ་ཟེར་ནང་བཞིན་གྱི་ད་སྡུག་ཤོས་དེ་སོ་སོ་ཚུར་སླེབས་ཡོང་གི་རེད་བ། དེ་སོ་སོ་ལ་ག་རེ་རེད། གཏན་དུ་བཅང་དགོས་རེད་ད་དེ། སོ་སོ་ལ་གཏན་དུ་བཅང་དགོས་རེད་ཟེར་ན་དེ་ལ་ཡ་ད་གིན་ང་ཚོ་ལྷུང་བཟེད་འབྲལ་མེད་མིན་པ་ཟེར་གི་འདུག་བ། འབྲལ་མེད་མ་ཡིན་པ་ཟེར་དུས་འབྲལ་བ་མེད་པ་ལྷན་ཅིག་ཏུ་ག་དུས་ཡིན་ནའི་ཉར་དགོས་རེད། དེ་ཉར་དགོས་ཡ་ག་རེ་རེད་ཟེར་དུས་ཁོ་ལ་ཆད་ལས་རེད་ཟེར་ད་ཉེས་པ། ལྷུང་བཟེད་ལྷག་པར་ཚོལ་ཡག་གི་ཉེས་པ་དེ་མ་སོང་ཆད་ལས་ཆགས་བསྡད་ཡོད་རེད། འོ་དེ་འགྲེང་ནས་རྙེད་པའི་ལྷུང་བཟེད་ནི་གཏན་དུ་བཅང་དགོས། དགོས་ཡ་ག་རེ་ཟེར་ན་ཆད་ལས་རེད། དེ་ནི་གཞན་ལ་ཡང་སྤྲད་པ་དང་གཅིག་སྤངས་པ་དང་གཅིག་བྱིན་གྱིས་བརླབས་པ། གཞན་ལ་སྤངས་པ་ལ་བྱིན་གྱིས་བརླབས་པ་འབྲལ་བ་མེད་འབྲལ་མེད་ཕྱིར། ལྷུང་བཟེད་འབྲལ་མེད་ད་དེར་འབྲལ་མེད་ལབ་པ་ག་རེ་ཟེར་ན་གཞན་ལ་སྤངས་པ་དང་བྱིན་གྱིས་བརླབས་པ་གི་འབྲལ་ད་བྱིན་གྱིས་བརླབས་པ་ལ་སོགས་པ་གི་ག་རེ་འབྲལ་མེད་པ་ཡིན་སོང་ཙང་ལྷུང་བཟེད་འབྲལ་མེད་ཀྱི་ཤ་ད་འོ་ད་འདུག་སེ། ད་ཡ་གི་འགྲེང་མཁན་དེ་ལ་བསོད་སྙོམས་ལས་ཀྱིས་བསྐོས་ནས་འགྲེང་བཅུག་དགོས་འདུག་བ། བསོད་སྙོམས་ལས་ཀྱིས་བསྐོས་ནས་དགེ་སློང་གཅིག་ལ་བསྐོས་ནས་དེ་ཁྱེར་ནས་ཡང་ནི་གྲལ་མགོ་ནས་སྤང་དགོས་ཡ་དེ་ཆགས་ནས་འདུག་བ། འདུག་སེ། ད་འདི་ཚོ་དེ་རིང་དེ་ནི་འགྲིག་མི་འགྲོ། འདི་ལས་ཆ་ཚང་དོན་སོང་བ། དངོས་ཆོས་ཡུལ་ཆོས་རྟེན་ཆོས་ཚང་མ་དོན་སོང་མ་རེད། འདུག་སེ། ད་མཐའ་དཔྱོད་དགག་བྱ། ད་མཐའ་དཔྱོད་ང་ཚོ་ཡ་གི་འགྲོ་ཚར་བ། དོགས་གཅོད་ནི་མ་སོང་བྱས་ཚར། བདག་འགྲེལ་སྐབས་དུ་འགྲོ་ཚར་ཡིན་པ། སྤང་བའི་འཁྲུལ་འཇུག་མི་འཇུག་མཐའ་དཔྱོད་དང་། རེ་ཞིག་བསྟན་བཅོས་ལྔ་ལ་དངོས་པོ་སྟེ་ཟེར་ཡ་ཁ་ཐོག་ལ། བྱས་ཙང་རང་རྐྱ་ཐུན་མོང་ཡིན་ནི་ནམ་སྨད་དུ་གསུངས་པ་བཞིན་གྱི་རང་ཉིད་འབའ་ཞིག་ཡིན་དགོས་ཟེར་ཡོད་བ། འོ་མཐའ་དཔྱོད་དགག་བྱ་མཐའ་དགག་པའི་ལོངས་སྤྱོད་ལ་གནོད། མཐའ་དཔྱོད་དགག་བྱ་ག་རེ་ཟེར་སོང་། མཐའ་དགག་པའི་གི་ལོངས་སྤྱོད་ལ་གནོད་པ་རེད་བ། མཐའ་དགག་པའི་ལོངས་སྤྱོད་གནོད་ཡ་ག་རེ་ཟེར་ཏེ་ཐར་ལམ་མ་བཀྲལ་དེ་ཨ་རེད། མཐའ་དགག་པའི་ཐར་ལམ་མ་བཀྲལ་ན་མཐའ་དགག་པའི་ལོངས་སྤྱོད་ལ་གནོད་ཀྱི་རེད་བ། དེ་ནི། བཅས་ལྡན་དགེ་སློང་ལ་རང་འདོད་པ་ཆེ་བ་རེད། མཐའ་དེ་བཅས་ལྡན་དགེ་སློང་ཁོ་རང་གི་རེད་བ། དེ་ཡིན་དུས་རང་འདོད་པ་ཆེ་བ་བྱེད། ངོ་བོ་ཉིད་མེད་མཁྱེན་པ་ལ་ཡང་། ཅེས་མཐའ་དགག་པ་ཟེར་དུས། ད་གིན་མཁྱེན་པ་མཐའ་བཏགས་བཅོ་ལྔ་མཐའ་བཏགས་མཁན་དེ་རེད་བ། མཐའ་བཏགས་མཁན། མཐའ་བཏགས་མཁན་ཟེར་གྱི་མ་རེད་པས། འོ་དེ་ལ་ཡང་ཉིད་མེད་མཁྱེན་པ་ལ་རང་ངོ་སོ་སོ་གི་ལབ་ནའི་འདྲ། མི་གཞན་དག་ལ་བསྐུལ་བ་ཡིན་ནའི་འདྲ། གང་རུང་གིས་གོས་འཐག་བཅུག་སྟེ། ཁྲུ་གང་ཡན་ཆད་བཏགས་ཟིན་པ། ད་གཞི་འདྲ་ཞིག་བརྩི་བ་ཡིན་ན་ཁྲུ་གང་ཡན་ཆད་བཏགས་ཟིན་པ་ཅིག་དགོས་ཀྱི་འདུག་བ། བཏགས་ཟིན་དེ་ནས་དེ་འདྲ་གི་གླ་དེ་ཕར་མ་སྤྲད་པ་ཡིན་ན། ཨ་ནི་མ་སྤྲད་པ་ཅིག་ནི་ཐག་བཅད་པ་ཡིན་ན་ག་རེ་ཆགས་སོང་། མཐའ་འཇུག་གི་ལྟུང་བ་དངོས་གཞིའོ། ད་ཐག་བཏགས་ས་གི་བཏགས་བཅུག་ས་གི་ཡུལ་མཐའ་དགག་པ་དེ་ལ་ཡང་ཡུལ་ཆོས་ག་ཚོད་དགོས་ཀྱི་འདུག་མཁྱེན་པ་ཆོས་དྲུག་ལྡན། ད་མཁྱེན་པ་ཆོས་དྲུག་ད་གིན་བྱས་པ་རེད་བ། འོ་ན་འདུག་སེ་བྱས། ད་དངོས་ཆོས་དེ་ལ་ག་རེ་རེད་ཤག་དངོས་ཆོས་དེ་ལ་དངོས་ཆོས་ལྔ་ལྡན་རེད་འདུག་བ། གོས་ཀྱི་རྒྱུ་ཡིན་པ། ད་ང་ཚོས་བལ་འདྲ་བྱས་ནས་བལ་འཐག་ཡ་དེ་རེད་བ། འདི་བྱས། དེ་ནས་བཅས་ལྡན་དགེ་སློང་རང་ཉིད་ལ་དབང་བ་བྱས། ཨ་ནི་ཞེ་འཁྲུལ་མ་ཡིན་པ་བྱས། ཨ་ནི་རུང་བ་ཡིན་པ་བྱས། ཚད་དང་ལྡན་པ་བྱས། ལྔ་བྱས། ད་རྟེན་ཆོས་དེ་ལ་རྔན་པ་མི་སྟེར་མཁན་ཅིག་རེད། བཅས་ལྡན་དགེ་སློང་ཁོ་ལ་ཁྲུ་གང་ཡན་ཆད་བཏགས་ནས་རྔན་པ་མ་སྤྲད། གླ་ཆ་མ་སྤྲད་དེ་རེད་བ། འོ་ན་འདུག་སེ་བྱས། ད་འདི་ལ་ཁ་སང་ང་ཚོ་ཚོགས་ཁྲི་ག་ཚོད་ཡིན་པ། ཤོག་གྲངས། 143། དེ་བྱས། ད་འདི་143་གི་དེ། ཡིག་ཆུང་ནང་ལ་རྟགས་གསལ་གཏོང་ཡོད་པ་ཁ་སང་ཁ་སང་དེ། ཡིག་ཆུང་དུ་གཏོང་རེད། ཡ་ཅི་ཀློག་དང་ཡ་གལ་ཏེ་ཅི་ཀློག་དང་ཡ། ཡ། མཐོང་སོང་མཐོང་སོང་། ཡ་ཀློག་དང་ཀློག་དང་ཡ། ཅི་འདུག་གལ་ཏེ། ཐར་ལམ་ཀུན་གསལ་གཞུང་ན་ནི། སྔ་རྟིང་ཡང་མ་བཀོད་པ་མིན་ན་ནི། ཞེས་འགྲེལ་ཆུང་ལས། ལན་བཤད་པ་ལ་སླར་མ་བཤད་ན་ཕམ་མོ་ཞེས་བཤད་དེ། ཀུན་གསལ་གཞུང་ན་མ་བྱིན་ལེན་དང་མཐའ་འཇུག་གཉིས་ཀ་གི་ལྟུང་བ་འབྱུང་སྟེ། གཞི་གཅིག་ལ་སོགས་པའོ། གཞི་གཅིག་ལ་སོགས་ཏེ། ད་གིན་སྤྱི་དོན་གང་དུ་གཞི་གཅིག་ལ་དུ་མ་ཉིད་བཅས་པ་ལ་ནི་ཇི་སྙེད་པ་དེ་སྙེད་ཀྱི་ཉེས་པར་འགྱུར་རོ་ཟེར་སྤྱི་དོན་གྱི་མདོ་ཚན་དེ་གསུང་གི་ཡོད་རེད། ད་འདི་ལ་ཅི་རྟགས་གསལ་གཏང་གི་ཡོད་རེད་བ། ད་འདི་རྟགས་གསལ་གཏང་དུས་ག་ལ་ཞེ་ན་ཀུན་གསལ་འབྱུང་བ་ཡིན་ན། ཨ་ནི་ག་རེ་ཟེར་སོང་། ཨ་ནི་མཐའ་འཇུག་གི་ལྟུང་བ་དང་། ཨ་ནི་ག་རེ། གོ་འཕང་གཉིས་ཀ་གཅིག་གི་རེད་ཟེར་གི་རེད་བ། ད་འོ་ན་ཀུན་གསལ་འབྱུང་བ་ཡིན་ན་ཀུན་གསལ་ག་རེ་བྱ་དགོས་རེད། ཀུན་གསལ་ག་རེ་བྱ། ཐར་ལམ་མ་སྤྲད་སྙམ་པའི་བློ་དེ་ཆོས་ཅན་ཀུན་གསལ་ཡིན་པར་ཐལ། ཐར་ལམ་མ་སྤྲད་པ་དེ་ཀུན་གསལ། ཐར་ལམ་མ་སྤྲད་པ། ཐར་ལམ་མ་སྤྲད་དགོས་སྙམ་པའི་བློ་དེ་ཆོས་ཅན་ཀུན་གསལ་ཡིན་པར་ཐལ། དེ་འདྲ་ལ་གོ་འཕང་མི་འབྱུང་བར་ཐལ་རྟགས་གསལ་གཏང་དགོས་རེད་བ། གོ་འཕང་མི་འབྱུང་བར་ཐལ་ཀུན་གསལ་མི་འབྱུང་བའི་ཕྱིར་ཟེར་ན། ཀུན་གསལ་མི་འབྱུང་བར་ཐལ་ཀུན་གསལ་ག་རེ་འབྱུང་དགོས་རེད། ཐར་ལམ་མ་སྤྲད་ན་ཀུན་གསལ་ག་རེ་འབྱུང་རེད་ཟེར། ཐར་ལམ་དེ་སྤྲད་ན་དགེ་སློང་རང་ཉིད་ཀྱི་ཡིན་པའི་ཕྱིར། ཐར་ལམ་དེ་སྤྲད་ན་དགེ་སློང་རང་ཉིད་མ་ཡིན་པའི་ཕྱིར། མ་རེད། དཔེ་ཆ་དེ་སྤྲད་ན་དགེ་སློང་རང་ཉིད་ཀྱི་མ་ཡིན་པར་ཐལ། གཞན་ལ་དབང་ཟེར། དཔེ་ཆ་དེ་གཞན་ལ་སྤྲད་དགོས་ཡིན་པའི་ཕྱིར། སྤྲད་མ་ཡིན་སྤྲད་མེད་ཡ་དེ་སྤྲད་ན་དགེ་སློང་རང་ཉིད་ཀྱི་མ་ཡིན་པའི་ཕྱིར། རང་ཉིད་དེ་ཕར་སྤྲད་པ་མ་ཡིན་པར་ཐལ། ཁྱེད་སོ་སོའི་གླ་ཆ་དེ་དཔེ་ཆ་དེ་གཞན་དག་གི་མ་ཡིན་པར་ཐལ། མི་ལས་ཀ་སྤྲད་པ་ཡིན་ལས་ཀ་ལས་བཅུག་པ་ཡིན་ན་ལས་གླ་ཅིག་དགོས་རེད། ལས་གླ་དེ་གཞན་དག་གི་རེད་ཕ་གི་ལས་མི་དེ་གི་རེད། གཞན་དག་གིས་སྤྲད་དགོས་པ་མ་ཡིན་པར་ཐལ། དང་པོ་གཞན་དག་གི་ཡིན་པའི་ཕྱིར། བྱས་ན་གཞན་དག་གི་ཡིན་པའི་ཕྱིར། སྤྲད་འདི་ཟེར་ད་ཁོ། དཔེ་ཆ་དེ་ཁོ་རང་ལ་ཉར་ས་ཡོད་ཙང་ཕར་སྤྲད་དགོས། བྱས་ན་གཞན་དག་གི་ཡིན་པའི་ཕྱིར། གཞན་དག་ཡིན་པར་ཐལ། གཞན་དག་གི་ཡིན་ན་དེ་གླ་ཆ་དེ་ཕར་སྤྲད་དགོས་པ་མ་ཡིན་པར་ཐལ། རང་གིས་ཕར་སྤྲད་ཡ་རེད་གཞན་གྱིས་གཞན་གྱིས་སྤྲད་པ་རེད། རང་གི་དངོས་པོ་གཞན་ལ་སྤྲད་པ་རེད་གཞན་གྱི་དངོས་པོ་གཞན་ལ་སྤྲད་པ་རེད། གཞན་གྱི་དངོས་པོ་གཞན་ལ་སྤྲད་པ་རེད། ཨོ་ཡ། ཨ་ནི་གཞན་གྱི་དངོས་པོ་གཞན་ལ་སྤྲད་པ་ཡིན་ན་དེ་ནི་ཨ་ནི་ཁོ་རང་གི་དངོས་པོ་ཁོ་རང་ལ་སྤྲད་པ་ཡིན་ན་གཞན་དག་གི་རེད་དེ་མི་འདུག་གཞན་དག་གི་ལས་མི་ཚོ་ལ་དཔེ་ཆ་སྤྲད་དེ་མ་ཡིན་པར་ཐལ། ལས་མི་དེ་ཚོ་ལ་གཞན་དག་གི་ཁ་གསོ་དེ་མ་ཡིན་པར་ཐལ། བྱས་ན་ཁོ་རང་གིས་སྤྲད་པ་དེ་སྤྲད་ཡ་དེ་གཞན་དག་གི་དཔེ་ཆ་སྤྲད་པ་ཡིན་པའི་ཕྱིར། དེ་རེད་བ། གཞན་དག་གི་དཔེ་ཆ་སྤྲད་པ་ཡིན་པའི་ཕྱིར། རེད། གཞན་དག་དཔེ་ཆ་སྤྲད་པ། འོ་དེ་རེད། དེ་ནི་བྱས་ན་དེ་གཞན་དག་གི་དཔེ་ཆ་ཡིན་པའི་ཕྱིར། མི་གཞན་དག་གི་དཔེ་ཆ་རེད། བྱས་ན་དེ་ཡིན་ན་བཅས་ལྡན་དགེ་སློང་ཁོ་རང་གི་དཔེ་ཆ་དེ་ཡིན་པའི་ཕྱིར། བཅས་ལྡན་དགེ་སློང་ཁོ་རང་གི་དཔེ་ཆ་ཡིན་ན་བྱས་ན་ཨ་ནི། དེ་ལ་ཡང་གོ་འཕང་འབྱུང་བའི་ཡིད་ཆེས་དངོས་པོ་དེ་མ་ཡིན་པའི་ཕྱིར་སོ། གཅིག་རེད་བ། གཉིས་ལ་ཡང་ཁོ་རང་གི་དཔེ་ཆ་ཐར་ལམ་མ་སྤྲད་སྙམ་པའི་བློ་དེ་རེད་བ། ཐག་བཅད་པ་ལ་སྤྱོད་པ་ས་རེད། ཐར་ལམ་མ་སྤྲད་དགོས་སྙམ་པའི་བློ་དེ་ཆོས་ཅན་རྐུ་སེམས་ཡིན་པར་ཐལ། རྐུ་སེམས་ཡིན་ཏེ། རྐུ་ཡི་སེམས་པ་དེ་འདྲ་ཅིག་བཞག་གི་རེད་བ། རྐུ་སེམས་ཟེར་ནས་ཕ་གི་ལ་ཡ་དངོས་པོ་དེ་ང་དང་ཡ་དགོས་འདུག་ཟེར་བའི་མཐོང་འདོད་ཀྱི་བློ་དེ་བཞག་གི་རེད། ག་རེ་ལ་བཞག་རྐུ་སེམས་ག་རེ་བཞག་གི་རེད། རྐུ་སེམས་རྐུ་བ་གོང་དུ་ངོ་སྤྲོད་ལ་བཞག་རྐུ་སེམས་ག་འདྲ་ཅིག་འདྲ་བཞག་རྐུ་སེམས་ཀྱི་དོན་ཞོག་གཞན་གྱིས་བདག་ཏུ་བཟུང་བའི་དོན་སོང་བའི་གཟིགས་ཏེ་རང་ཉིད་ལ་ཐུག་ན་སྙམ་པའི་བློ་དེ། རེད་བས། ཚོགས་ཁང་ནས་འགྲོ་དུས་ཀྱི་འདི་ལ་ང་ལ་རག་ན་འདི་ཡག་པོ་འདུག་ང་ཅིག་དགོས་ན་བསམ་ཡང་ཚང་མ་རྐུ་སེམས་གཅིག་དེ་ཡིན་པར་ཐལ། ཚོགས་ཁང་ནས་འདི་ཡག་པོ་འདུག་དངོས་གནས་ཅི་ལ་ཡག་པོ་འདུག་ང་བྱུང་ན་བསམ་ཡང་འདི་རྐུ་སེམས་གཅིག་དེ་ཡིན་པར་ཐལ། ཡང་ཁྱད་པར་མི་འདུག་ཨ་ཟེར། རྐུ་སེམས་ཀྱི་ཚད་ག་རེ་བྱ་ཟེར་དུས། གཞན་གྱིས་བདག་ཏུ་བཟུང་བའི་ད་རྫས་རིན་ཆེན་མི་རིན་ཐང་ཙམ་ཡང་དགོས་ཀྱི་མ་རེད། རྐུ་སེམས་ཟེར་དུས། གཞན་གྱིས་བདག་ཏུ་བཟུང་བའི་རྫས་དེ་ལ་སོ་སོ་འདོད་པས་ཞུགས་པའི་བློ་དེ་ཟེར་བས་ད། དགོས་ན་སྙམ་པའི་བློ་དེ་བཞག་རྒྱུ་ཡིན་པར་ཐལ། དེ་ཡིན་ན་ང་ཚོ་ཚོགས་ཁང་འགྲོ་དུས་ཅ་ལག་འདི་ཡག་པོ་ནི་ང་ལ་ཅིག་འདི་ཡག་པོ་འདུག་བསམ་ཚེ་ང་ཅིག་བྱུང་ན་བསམ་ཚེ་བློ་གཅིག་གི་རོ། འདུ་བྱེད་ནི་འདི་རྐུ་སེམས་བྱུང་དེ་ཡིན་པར་ཐལ། རྐུ་སེམས་བྱུང་དེ་རེད་བ། དེ་རྐུ་འདོད་བྱེད་དེ་ཡིན་པར་ཐལ། ད་དེ་འདྲ་དྲན་ཟེར་ན་ད་རྐུ་སེམས་བྱུང་དེ་རེད། རྐུ་སེམས་བྱུང་དེ་རེད། འདི་ཅི་ལ་ཡག་པོ་འདུག་དངོས་གནས་ང་ལ་བྱུང་ན་བསམ་ཚེ་རྐུ་འདོད་རྐུ་སེམས་བྱུང་དེ་རེད་བ། དེ་དུས་རྐུ་ཡི་བྱ་བ་གཅིག་དེ་ཡིན་པར་ཐལ། དེ་ལ་སྐུར་བ་མི་འགྲོ་ཞེས་ནི་དེ་འདྲ་འགྲོ་ཤེས་ལ་མེད། སོ་སོ་ལ་ནི་ཕ་ཉེ་བ་འདྲ་ཅན་སོ་སོ་ལ་ཟས་ཅ་ར་ར་ཡའི་ཆེད་དུ་དེ་འདྲ་འདྲ་བྱེད་ཐུབ་པ་ཡིན་ན་ཡང་སྐུར་སེམས་བྱུང་བ་ཡིན། ང་ད་དུས་ད་ནི་གལ་ཆེན་ང་ཚོ་བཏང་ཚར་བ། བྱས་ཙང་ག་རེ་ཟེར་བ། སྐུར་སྤོང་འབྱུང་བའི་གཞི་ཡི་དངོས་པོ་དེ་ཐལ་ལ་དང་འདྲ་པོ་འདྲ་ཞིག་འདུག་བ། ནི་ཐལ་འགྱུར་གྱི་ལྟུང་བ་སྐྱེ་བའི་གཞི་ཡི་དངོས་པོ་དེ་ཐལ་དེ་རེད་བ། ཐལ་དེ་རེད་བ། ཐལ་འཇུག་པ་ཟེར་དུས་ག་ལ་ཁོ་ལ་ཐལ་རྟགས་འཇུག་པ་རེད་བ། ཐལ་རྟགས་འཇུག་པ་རེད། བྱས་ཙང་དེ་ཡིན་དུས་ག་རེ་ཟེར་སོང་། ཐལ་འགྱུར་གྱི་ལྟུང་བ་སྐྱེ་བའི་གཞི་ཡི་དངོས་པོ་དེ་ལ་རང་གི་ཡིན་དགོས་རེད་བ། བྱས་ན་སྤང་བའི་འཁྲུལ་འགྱུར་མི་འགྱུར་ཐལ་འགྱུར་དང་། རེ་ཞིག་བསྟན་བཅོས་འགའ་ལ་དངོས་པོ་དེ། རང་གཞན་ཐུན་མོང་ཡིན་ནི་ན་མེད་ཆགས་འགྲོ་གི་རེད། དེ་ཡིན་དུས་གཞི་ཡི་དངོས་པོ་དེ་ག་རེ་རེད། རང་ཉིད་ཁྱད་ལྡན་དགེ་སློང་རང་ཉིད་འབའ་ཞིག་ཡིན་དགོས་རེད། ད་ཐལ་རྟགས་བཅུག་ནས་ཐལ་རྟགས་ཚར་ནས་ད་ག་ལ་ལས་ཀ་བྱེད་ཚར་རོ། ལས་ཀ་བྱེད་ཚར་དུས་ག་ལ་ཁོ་ལས་ཀ་བྱེད་པའི་རིང་ཆུ་སླེབས་ཚར་རོ། ད་དེ་ག་རེ་རེད་ཟེར་དུས། ལས་མུ་སྟེགས་ཀྱི་རེད་བ་ད། རེད་བ། ཁོ་ལ་ཕར་མ་སྤྲད་ན་ཁྲིམས་འགལ་ཆགས་འགྲོ་རེད་ད་དེ་རེད། འོ་དེ་ལ་ཡང་། ཨ་ནི་ག་རེ་རེད། རིན་ཐང་ཚང་སོང་ན། ཨ་ནི་སྐུར་སྤོང་ཡོང་གི་རེད། དེ་སྐུར་སྤོང་མི་འབྱུང་བ་དང་སྐུར་སེམས་མི་འབྱུང་ཡིན་ད་བཏང་གི་རེད། སྐུར་སྤོང་འདི་ལ་སྐུར་སེམས་དགོས་ཀྱི་རེད་བ། སྐུར་སེམས་ཀྱི་ཐོག་ནས་དངོས་པོ་ཐོབ་དགོས་ཀྱི་རེད་བ། བྱས་ན་སྐུར་སེམས་མི་འབྱུང་ཡིན། སྐུར་སེམས་མི་འབྱུང་བ་རྟགས་མི་འགྲོ་ཟེར་ན་འོ་ན་སྐུར་སེམས་བྱུང་ན་སྐུར་སེམས་ག་རེ་བྱ། ཐལ་ལ་མ་སྤྲད་དགོས་སྙམ་པའི་བསམ་པ་དེ་རེད་བས་ག་འདྲ་རེད། འོ་དེ་ནས་ད་ཅི་ལྟ་སྟངས་བསྡད་ཀྱི་འདུག་ཡ་ད་མཐའ་མཇུག་རེ་བྱེད། རེད་སོང་། ད་མཐའ་དཔྱད་མ་ཀློག་བཞག་གི་ཡིན་པས། ད་མཐའ་དཔྱད་པ། མཐའ་དཔྱད་པ་ཟེར་དུས་ག་ལ་ང་ཚོ་དཔྱད་པ་ཟེར་དུས་རྒྱ་བསྐྱེད་པ་ཟེར་གོ་རྒྱ་བསྐྱེད་པ་ཟེར་དུས། དཔེར་ན་སྦྱིན་བདག་གཅིག་གིས་སྐྱེས་ལྡན་དགེ་སློང་རང་ཉིད་ལ་ཡ། ཨ་ནི། ཅིག་ཆོས་གོས་རྣམ་གསུམ་འཚེམ་ཡག་གི་བལ་འདྲ་ཞིག་ཐགས་དེ་འདྲ་ཞིག་སྤྲད་པ་ཡིན་ན། དེ་ཐད་ཀར་བ་ལ་ཕར་ཨ་ནི་བཏགས་བཅུག་དགོས་རེད། བཟོ་བཅུག་དགོས་རེད་བ། བཟོ་དུས་སྐབས་ལ་ཡ་སྦྱིན་བདག་གིས་སྤྲད་པ་ལས་ཨ་ནི་སྤྲད་ཡག་གི་ཚོད་ལས་ཡ་ཚོད་ལྷག་པ། ཨ་ཁུ་ཚོད་ལྷག་པ་བཏགས་བཅུག་ཡ་དེ། ཐད་ཀར་བ་དེ་ལ་ཡ་ག་རེ་འདི་ཁྱོད་ཡག་པོ་ཞིག་བཟོ་ཤོག་ཨ་ཟེར། ང་ཚོ་དེ་འདྲ་ཡོང་གི་རེད་མ་རབས་བྱས་ནས་རེད་བ། འདི་ཡག་པོ་ཞིག་ཕར་ཆེན་པོ་ཅིག་ན་ཕར་ཡག་པོ་ཞིག་བཟོ་ཤོག་ཨ་ཟེར། སྦྱིན་བདག་གིས་སྤྲད་ཚོད་ལས་ལྷག་ག་ཅིག་ཨ་ནི་བཏགས་བཅུག་པ་ཡིན་ན་ག་རེ་ཆགས་སོང་། མཐའ་དཔྱད་ཀྱི་ལྟུང་བ་གནས་པ་ཞིག་མཐའ་དཔྱད་དགག་བྱ་སྦྱིན་བདག་དང་ཐད་ཀར་བ་གནོད། ཅེ་ན་སྦྱིན་བདག་ལ་གནོད་ཀྱི་རེད་བ། ཐད་ཀར་བ་ལ་གནོད་པ་བྱེད། དེ་ནས་ག་རེ་ཟེར་སོང་། སྐྱེས་ལྡན་དགེ་སློང་རང་ཉིད་འདོད་པ་ཆེ་བ་བྱེད་ཀྱི་རེད་བ། ཅེ་ན་སྦྱིན་བདག་གིས་སྤྲད་ཚོད་ལས་ལྷག་ག་སོ་སོ་ཡག་ག་དགོས་བསམ་གྱི་རེད་བ། འོ་འདི་བྱས་ནས་ངོ་བོ་རང་ལ་ཉེས་དམིགས་ཀྱིས་སྦྱིན་བདག་ཆེན་པོའི་གི་ཧུམ་པ་ལས་ཅེ་ན་དགེ་སློང་འདི་འདྲ་ཅིག་སྤྲད་དགོས་བསམ་པའི་ཧུམ་པ་ལས། ཨ་ནི་གོས་ཀྱི་རྒྱུ་ཡི་རྒྱུ་དེ་ཁྱིམ་པ་ཐད་ཀར་བ་ལ་ཡ་ཅེ་ན་གོས་ཀྱི་རྒྱུ་གོས་ལོག་འཚེམ་ཡག་གི་རས་འདྲ་ཐ་ན་ཅིག་སྤྲད་པ་ཡིན་ན་ཁྱིམ་པ་བའི་ཐད་ཀར་བ་ལ་ཡ་རང་གིས་བརྐོས་པའི་ད་སྐྱེས་ལྡན་དགེ་སློང་རང་ཉིད་ཀྱིས་ལབ་པ་ཡིན་ནའི་འདྲ་གཞན་ལ་ཕར་ལབ་བཅུག་པ་ཡིན་ནའི་འདྲ་ཨ་ནི་ཐག་བརྐོས་པའི་ཨ་ནི་ག་རེ་ཟེར། བརྐོས་པའི་མཐའ་མཇུག་དེ་སྦྱིན་བདག་གི་ཧུམ་ཚོད་ལས། ཞེང་དང་དཀྱུས་གང་རིགས་ཆེར་བསྐྱེད་བཏང་ཟེར་དུས་ག་ལ་ཡ་རྒྱ་ཆེན་པོ་བཟོ་བྱས་ནས། རེད་བ། རྒྱ་ཆེན་པོ་ཡ་བཏང་བྱས་ནས། འོ་དེ་འདྲས་ཀྱི་ཐགས་བཟང་བྱེད་བཅུག་པ་ཐོབ་པའོ། འོ་དེ་འདྲས་ཀྱི་བཟོ་བཞག་པ་ཡིན་ན་ག་རེ་ཆགས་སོང་། ཨ་ནི་མཐའ་དཔྱད་ཀྱི་ལྟུང་བ་གཅིག་རེད། ཨ་ནི་ཐད་ཀར་བ་དང་སྦྱིན་བདག་གཉིས་དེ་ལ་ཁྱིམ་པ་ག་རེ་རེད་ཤག་ཁྱིམ་པ་ཆོས་དྲུག་ལྡན་དགོས་ཀྱི་འདུག་བ། ཐད་ཀར་བ་དེ་ཡང་ཁྱིམ་པ་ཆོས་དྲུག་ལྡན། སྦྱིན་བདག་དེ་ཡང་ཁྱིམ་པ་ཆོས་དྲུག་ལྡན་བྱས། ད་དངུལ་ཆུ་དེ་ལ། དངུལ་ཆུ་ཡང་དྲུག་ལྡན་རེད་འདུག་བ། དངུལ་ཆུ་ཡང་དྲུག་ལྡན་རེད་འདུག་བ། དྲུག་ག་རེ་བྱ་ཟེར་ན་གོས་ཀྱི་རྒྱུ་ཡིན་པ། སྦྱིན་བདག་གི་ཡིན་པ། ཨ་ནི། དེ་གི་ཧུམ་པའི་ཧུམ་ལས་ལྷག་པར་བཤད་པ། ལྷག་པ་ཡིན་པ་རེད་བ། ཁོས་གི་སྦྱིན་བདག་གིས་འདི་འདྲ་ཅིག་སྤྲད་དགོས་བསམ་པའི་དེ་ལས་ཚད་བརྒལ་བྱས་ནས་བཅད་བྱས་ནས་ཁོས་བཟོས་པ་རེད་བ། ལྷག་བཅས་ཡིན་པ། ཨ་ནི་ཞེ་ཁྲོ་ཞིག་གི་གསལ་རྟོགས་མ་ཡིན་པ། རུང་བ་དང་ཚད་དང་ལྡན་པ། དེའི་ཀློག་བཞག་ཞུ། ད་འཕྲོག་པའི་དགག་བྱ་དེ་ཀློག་བཞག་ཞུ། འཕྲོག་པའི་དགག་བྱ་དེ་སྐྱེས་ལྡན་དགེ་སློང་རང་ཉིད་ཀྱིས་དང་པོ་ཕར་སྤྲད། ཡང་གཞུག་གུ་དེ་ལ་ག་ཟེར་བ་རེད། བསམ་པ་ལོག་ཡོང་དུས་ག་ལ་སོ་ཁྱེར་ཤོག་ཟེར་ནས་སོ་ཁྱེར་ཡ་བྱས་ནས་ལེན་ཡ་བྱེད་འདུག་བ། བྱིན་འཕྲོག་ཟེར་ལྟ་བུ་རེད། བྱིན་འཕྲོག་དང་པོ་ཕར་བྱིན། དེ་ནས་ཡང་མ་བཅངས་པ་ཆགས། ག་རེ་ཆགས་གནས་ཚུལ་ཞིག་སླེབས་པ་ཡིན་ན། ངས་ཅི་ལ་ཁྱེར་ཟེར་སྤྲད་ཟེར་ངས་སོ་ཁྱེར་ཤོག་ཟེར་ནས། དེ་ནས་འོངས་པ་ཉིད་དུ་བྲལ་བ་ཉིད་དུ་སྤྲད་ཚར་དུས་གཞན་གྱི་རེད་ཚར་རོ། དེ་སོ་སོ་གིས་ལེན་པ་ཡིན་ན་འཕྲོག་པའི་ལྟུང་བ་དེ་བྱེད་དགོས་རེད། ཤོད་ན་བྱིན་འཕྲོག་གི་ལྟུང་བ་ཟེར། དགག་བྱ་རང་རིགས་ཀྱི་ལོངས་སྤྱོད་ལ་གནོད་པ། ད་ཅི་ན་དེ་ལ་རྐུ་སེམས་བྱུང་བ་ཡིན་ན་ག་རེ་ཆགས་སོང་། རྐུ་བའི་རྒྱུ་འགྲོ་གི་འདུག་བ། རྐུ་སྤང་འགྲོ་གི་འདུག་བ། ངོ་བོ་གཞན་ལ་བྱིན་པ་ཡི་གོས་སམ་ལྷུང་བཟེད་རང་ཉིད་ལ་དབང་བའི་འདུ་ཤེས་འཕྲོག་པ་ཡིས། ཇི་ལྟར་ང་ཚོ་ཅིག་དགེ་འདུན་ལ་ཕུལ་ཚར་བ་ཡིན་ནའི་འདྲ། མི་གཅིག་ལ་སྤྲད་ཚར་བ་ཡིན་ནའི་འདྲ། ད་དེ་འདྲ་མང་པོ་ཡོང་གི་འདུག་བ། སྤྱོད་འཇུག་ལ་ཡ་ ཅིག་དགེ་འདུན་ལ་ཡང་ཕུལ་ཕུལ་ས་འདི་ད་ལྟ་ལ་ཡང་སོ་སོ་གི་བདག་རེད་ཟེར་འདི་ངས་ཕུལ་བཞག་ངེས་རེད། འདི་ངའི་ག་ཅིག་རེད་ཟེར་ནས་ལབ་བསྡད་མཁན་མང་པོ་ཡོང་གི་འདུག་དེ་ཕུལ་ཚར་དུས་སོ་སོ་དང་བྲལ་ཚར་རོ། དེ་ནི་རྔོན་པ་ཉིད་དང་བྲལ་བ་ཉིད་དོ་ཟེར། བྱས་ཙང་འདུ་ཤེས་འཁྲུལ་པའི་སྒོ་ནས་ཐོག་ནས་རྐུ་སེམས་མེད་པར་འཕྲོག་པ་ལས། ཐོབ་བློ་སྐྱེས་པ་ལས་ཆོག་པའོ་ཟེར། དེ་ཡང་དེ་ནས་ཕར་སྤྲད་ནས་ཚུར་འཕྲོག་ཡ་དེ་ལ་ག་རེ་རེད་སོང་། རྐུ་སེམས་མེད་པར་འཕྲོག་པ་ལ་དགོས་ཀྱི་འདུག་བ། ཡ་ད་དེ་གཉིས་ལ་ཁྱད་པར་ག་རེ་འདུག་ད་གིན། རང་གིས་ཕར་སྤྲད་བཞག་མཁན་དེ་སོ་སོ་གི་ཡིན་བསམ་ནས་ཚུར་ལེན་པ་ཡིན། དེ་ངེད་ཀྱི་རེད་བསམ་ནས་འདུ་ཤེས་འཁྲུལ་ནས་ཚུར་ལེན་པ་རེད། དེ་རྐུ་སེམས་མེད་ཟེར་གྱི་འདུག་ད་དེ་འདྲ་ང་ཚོ་ཐ་ལ་དེ་ལ་མི་སྤྲད་སྙམ་པའི་བསམ་པ་དེ་རེད་བ། དེ་ལ་ཡང་རྐུ་སེམས་ག་འདྲ་སླེབས་ཀྱི་རེད། དེ་གཉིས་ཁྱད་པར་ག་རེ་འདུག་རེད་འདུག་བ། ཁྱད་པར་ཤེས་དགོས་ཀྱི་འདུག་བ། རྐུ་སེམས་མེད་པར་འཕྲོག་པ་ལས་ཐོབ་བློ་སྐྱེས་པ་ལས་ཆོག་པའོ། འཕྲོག་ཡུལ་དེ་ལ་ད་དགེ་སློང་ཆོས་དྲུག་ལྡན་ཅིག་དགོས་ཀྱི་འདུག་དེ་ཡང་ང་ཚོ་འཕྲོག་ས་གི་ཡུལ་དེ་ལ་དགེ་སློང་གཅིག་ལ་ཡང་ཕར་སྤྲད་བྱས་ནས་ཚུར་འཕྲོག་ཡ་དེ་རེད་འདུག་བ། ཆོས་དྲུག་ལྡན་ག་རེ་རེད་ཟེར་དུས་བསྙེན་རྫོགས་ཡིན་པ། ཨ་ནི་ག་བསྙེན་རྫོགས་སྡོམ་པ་དང་ལྡན་པ། ག་རེ་བསྙེན་རྫོགས་སྡོམ་པ་རྣམ་པར་དག་པ་ལྡན་པ་དང་གཅིག་མཚན་ཐོས་པ་དང་གཉིས། ལྟ་བ་མཐུན་པ་དང་གསུམ། ཐ་སྙད་གསུམ་དང་ལྡན་པ་དང་བཞི། ལུས་ཐ་མལ་གནས་པ་དང་ལྔ། བདག་ལས་ཐ་དད་པ། ཐ་དད་པ་ཅིག་དགོས་ཀྱི་འདུག་ཨ། འོ་ན་འདུག་སེ་བྱེད། ད་དངོས་པོ་དེ་ལ་ཡང་འཕྲོག་ཡག་གི་དངོས་པོ་དེ་ལ་དངོས་ཆོས་དེ་ལ་ག་རེ་གོས་སམ་ལྷུང་བཟེད་གཞན་གཉིས་ལ་དབང་བ་བསགས་འདུག་དེ་ནི་ག་རེ། རུང་བ་དང་ཚད་དང་ལྡན་པ་ཟེར་དུས་ག་ལ་ཡ། གོས་སམ་ལྷུང་བཟེད་ཡིན་པ་ཟེར་བ་དང་གཞན་གཉིས་ལ་དབང་བ་རུང་བ་དང་ཚད་དང་ལྡན་པ་དངོས་ཆོས་ག་ཚད་ཀྱི་གྲངས་ཐིག་གས་མི་འདུག་བ། བཞི་རེད་དོ། ཚད་དང་ལྡན་པའོ། གཞན་གྱིས་བྱིན་པ་འཕྲོག་ནའང་འབྱུང་། ད་ཅི་ནས་དགེ་སློང་གཞན་དག་ཅིག་གིས་ཁོ་ལ་སྤྲད་བཞག་མཁན་དེ་སོ་སོ་གི་ཧམ་པ་བྱས་ནས་ཚུར་འཕྲོག་པ་ཡིན་ན་ཡང་ག་རེ་རེད། བྱིན་འཕྲོག་གི་ལྟུང་བ་ཡོང་གི་རེད་ཟེར་གྱི་འདུག་བ། བྱིན་འཕྲོག་གི་ལྟུང་བ་འབྱུང་ས་གི་ཡུལ་དེ་ལ་དགེ་སློང་ཅིག་ཡིན་དགོས་འདུག་ད་གི་དགེ་སློང་ཆོས་དྲུག་ལྡན་ཆགས་འདུག་དེ་ད་གཞན་དག་ཅིག་དགེ་སློང་གཞན་དག་ཅིག་གིས་སྤྲད་ནས་སོ་སོ་གིས་ཚུར་འཕྲོག་པ་ཡིན་ན་ཡང་ག་རེ་རེད། བྱིན་འཕྲོག་གི་ལྟུང་བ་ཡོང་གི་རེད། དགེ་ཚུལ་སོགས་ལ་འཕྲོག་པ་ཡིན་ན་ག་རེ་ཉེས་བྱས་མ་གཏོགས་ཡོང་གི་མི་འདུག་བ། བྱས་ཙང་འཕྲོག་ཡུལ་དེ་ལ་དགེ་སློང་དེ་གའི་ཆོས་དྲུག་ལྡན་ཅིག་དགོས་ཀྱི་འདུག་བ། ད་འདི་ལ་ཡང་། ལྟུང་བ་དེ་བཤགས་པའི་ཚེ་ན་ཁོ་སྤང་ལྟུང་ཡིན་སོང་ན་གཞི་ཡི་དངོས་པོ་དེ་སྤང་འབྲལ་བཏང་དགོས་རེད་བ། སྤང་འབྲལ་བཏང་ཡ་དེ་ལ་ག་རེ་ཟེར་ནས་བཏང་ས་གི་ཡུལ་དེ་ལ་འཕྲོག་ཡུལ་དེ་ལ་བཏང་དགོས་ཀྱི་འདུག་བ། དེ་ཡང་ག་རེ་སྤང་དགོས་ཀྱི་འདུག་ད་ནི་གཏན་དུ་སྤང་དགོས་དེ་རེད་འདུག་གཏན་དུ་སྤང་དགོས། གཏན་དུ་སྤང་བྱས་ནས་བཤགས་རྒྱུ་བྱ་དགོས་རེད་ཟེར་ནས་ཡ། ད་འདི་བཞག་ཞིག